བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་དེ་ནི་གློག་ཀླད་འགྱུར་སྐོར་གྱི་དོན་དག་བརྙན་ཐུང་ཨ་ནི་དྲུག་པ་འདྲ་བོ་ཆགས་ཀྱི་འདུག་ད་དེ་རིང་གི་བརྙན་ཐུང་དེ་ནང་ལ་གཙོ་བོ་ད་སོ་སོ་གློག་ཀླད་ནང་ལ་ཨ་ནི་བོད་ཀྱི་ཡིག་གཟུགས་ནང་འཇུག་ག་འདྲ་བྱེད་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ཡང་ཨ་ནི་སོ་སོ་ཕོ་ཊོ་ཤོབ་དང་དེ་ཚོ་ནང་ལ་པར་འདྲ་མི་འདྲ་བཟོ་བ་དང་ལས་སྟངས་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་ད་ཅིག་རིག་གནས་དེ་འདྲ་འདྲ་མི་འདྲ་བཟོ་དེ་ཡང་དབྱིན་ཇིའི་ཡིག་གཟུགས་དེ་འདྲ་འདྲ་མི་འདྲ་དེ་འདྲ་དགོས་དེ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དབྱིན་ཇིའི་ཡིག་གཟུགས་དེ་ན་སོ་སོ་རིན་མེད་ཐོག་ལ་མ་ཨ་ནི་ཕབ་ལེན་ག་འདྲ་བྱེད་ཀྱི་ཡོད་མེད་གཙོ་བོ་དེ་སྐོར་སྟོན་ཡ་ཡིན། སྤྱིར་བཏང་ད་ང་ཚོ་གི་སྨོན་ལམ་ད་ལྟ་སྨོན་ལམ་བོད་ཡིག་ནང་འཇུག་བྱས་པ་ཡིན་ན་སྨོན་ལམ་བོད་ཡིག་ཁོ་རང་གི་ཡིག་གཟུགས་ཆ་ཚང་དེ་ནང་འཇུག་བྱེད་འགྲོ་གི་རེད། ད་ག་ནང་བཞིན་གྱི་དེ་ནས་དེ་མ་ཡིན་གྱི་ད་བོད་ཡིག་དེ་འདྲ་བ་ཧི་མ་ལ་ཡའི་ཡིག་གཟུགས་བྱས། ད་ག་ནང་བཞིན་གྱི་ཇོ་མོ་གླང་མ་བོད་ཀྱི་ཡིག་གཟུགས་བྱས། ད་ག་ནང་བཞིན་གྱི་ཨ་ནི་སྨོན་ལམ་བོད་ཀྱི་ཡིག་གཟུགས་ལབ་ཡ་ཅིག་ཡོད་རེད། ཨ་ནི་དེ་གའི་དེ་འདྲ་བོ་ཞིག་ཡིན་པ་ཡིན་ན། ད་གཟོད་དུ་མ་ཕབ་ལེན་བྱས་ནས་དེ་ནང་འཇུག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་དེ་མ་ཨ་ནི་སྨོན་ལམ་བོད་ཡིག་མ་ཡིན་གྱི་ད་བོད་ཡིག་གཟུགས་ཡོད་ར། དེ་གའི་དེ་མ་ཕབ་ལེན་ག་འདྲ་བྱེད་ཀྱི་ཡོད་མེད་འོ་དེ་སྐོར་དང་དེ་ནས་ནང་འཇུག་ག་འདྲ་བྱེད་དགོས་མེད་དེ་སྐོར་སྟོན་ཡ་ཡིན། ད་སྤྱིར་བཏང་ནས་གལ་སྲིད་ཡང་དེ་སོ་སོ་གི་མ་ཕབ་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ད་ལྟ་ངེད་ཀྱི་བརྙན་ཐུང་དེ་གི་མཐའ་མ་མཐའ་མ་དེ་ལ་ནི་ཊེ་ལི་གྷ་རམ་གྱི་དེ་ནང་ཚོགས་པ་ཡོད་རེད། དེ་ནས་ཡང་འཛུལ་སྟངས་འདྲ་ཞིག་སྟོན་གྱི་ཡིན། བྱས་ཙང་དེ་ནང་ལ་འཛུལ་བ་ཡིན་ན་དེའི་ཐོག་ལ་དེ་ནས་ངེད་ཀྱི་ད་ལྟ་ད་ཡིག་གཟུགས་ཡོད་ར། ཡིག་གཟུགས་ཚང་མ་ཡར་བསྐུར་ཡོང་། དེ་ནས་ད་ང་ཚོ་གི་ད་ལྟ་ད་དེ་བྱེད་དགོས་ར། ད་ལྟ་ཡིག་གཟུགས་དེ་འདྲའི་ད་བོད་ཡིག་ནང་བྱས་ད་བོད་ཡིག་རྒྱས་པ་རྒྱས་ཡོད་ར། རྒྱས་པ་རྒྱས་ཡོང་དུས་ད་ལྟ་ང་ཚོ་གི་མཛུབ་གནོན་སྒང་ལ་བལྟས་པ་ཡིན་ན་དུས་ཅིག་ད་ལྟ་ཀོན་ཊོལ་ཤིཕ་ལབ་ཡ་ཅིག་ནས་ཀོན་ཊོལ་ཤིཕ་ལབ་ཡ་ཅིག་དུས་གནས་པ་ཡིན་ན་ཨ་ནི་ཡིག་གཟུགས་ཀྱང་ཡིག་གཟུགས་རྒྱས་པ་དུས་རྒྱས་འགྲོ་གི་རེད། ཀོན་ཊོལ་ཤིཕ་ཆ་ལ་དུས་གནས་པ་ཡིན་ན་རྒྱས་པ་རྒྱས་འགྲོ་གི་རེད། ཡིན་ན་ད་ལྟ་སྐར་ཁུང་10པ་ད་ལྟ་ཨབ་ཌེ་ཊི་བྱས་ཚར་མགྱོགས་རིགས་ཅིག་ལ་དེ་འདྲ་ཡོང་གི་མི་འདུག་ད་དུས་ཅིག་ནས་མ་ཡོང་དུས་ག་རེ་བྱེད་ཡ་རེད། ཨ་ནི་དུས་ཅིག་ར་བ་ད་ལྟ་ཝིན་ཌོ་ཀི་ལབ་ཡ་ཅིག་ཡོད་ར། དེ་ཅིག་ནས་ཨ་ནི་དེ་སུ་དེ་ལ་ཤིཕ་ལབ་ཡ་ཅིག་ཡོད། ཤིཕ་དུས་གནས་པ་ཡིན་ན། ཨ་ནི་ང་ཚོ་དེ་སོ་སོ་གློག་ཀླད་སུ་ལ་བལྟས་པ་ཡིན་ན་དེ་དུས་ཡར་འགྲོ་མར་འགྲོ་བྱེད་དེ་གི་འདུག་མཐོང་གི་མ་འོང་། དུས་བྱས་པ་ཡིན་ན་ཨ་ནི་ད་ཡིག་གཟུགས་རྒྱས་པ་རྒྱས་རྒྱས་ར། འོ་དེ་རྒྱས་པ་རྒྱས་འགྲོ་གི་རེད། ད་དེ་ནས་དང་པོ་ད་ཡིག་གཟུགས་དེ་གའི་མ་ཕབ་ལེན་བྱས་པ་ཡིན་པ་ན་དེ་ནས་ད་གུ་གུལ་ནང་འགྲོ་ན་འགྲིག་གི་རེད། ས་ཧྥ་རི་ལ་ལ་སོགས་པ་ག་རེ་ནས་དེ་སོ་སོ་ག་རེ་འགྲོ་ན་དེ་ནང་འགྲོ། ཨ་ནི་གང་འགྲོ་ན་ད་ངེད་ཀྱིས་དེ་ན་ང་ཚོ་བསོད་ནམས་ཟླ་བ་དྲ་ཚིགས་དེ་ཕབ་ལེན་བྱས་ཡིན། བྱས་ཙང་ནི་བསོད་ནམས་ཟླ་བ་དུས་བྲིས། ཨ་ནི་དེ་བསོད་ནམས་ཟླ་བ་ཁ་པར་དང་གློག་ཀླད་ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། འདི་ནང་ལ་འགྲོ་ཚར་བ་ཡིན་ན་ད་ལྟ་དྲ་ཚིགས་དེ་ངས་ད་ལྟ་ཡུ་ཊུབ་བརྙན་ཐུང་ད་ག་རང་འོག་ལ་བཞག་བཞག་ཡིན་ཙང་དེ་ག་ལ་འགྲོ་བས་ན་ཁ་ཐུག་དེ་ག་ལ་འགྲོ་ཐུབ་ཀྱི་རེད། དེ་ག་ལ་འགྲོ་ནས་དེ་ནས་དེ་ལ་ཕབ་ལེན་མཛོད་ལབ་ཡ་ཅིག་འདུག་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན། དེ་ནས་ཁོ་ཚོ་དེ་ལ་ད་ལྟ་རིགས་འདྲ་མི་འདྲ་མང་པོ་ཅིག་མ་ཕབ་ལེན་བྱས་འདུག་ད་དང་པོ་ཡིག་གཟུགས་གཅིག་པོ་ཕབ་ལེན་བྱས་བྱས་རེད། ཡིག་གཟུགས་དེ་ག་ལ་འགྲོ། ཡིག་གཟུགས་ལབ་ཡ་དེ་ག་ལ་ཅིག་གནས་པ་ཡིན་ན། ད་དེ་ནས་ཡིག་གཟུགས་བོད་ཡིག་གི་དེ་ན་དེ་ལ་ཡིག་གཟུགས་ལ་ད་ཚུར་བརྗོད་དེ་ལ་Tibetan Fonts ལ་དེ་ག་ལ་ད་ལྟ་ད་བོད་ཀྱི་ཡིག་གཟུགས་མང་ཆེ་གི་དེ་ག་ལ་འདུག་ད་ལྟ་ངའི་ལ་དེ་གི་ནི་ཨ་ནི་སྨོན་ལམ་བོད་ཡིག་དེ་འདུག་སྨོན་ལམ་བོད་ཡིག་ལབ་ཡ་ཅིག་དེ་ག་ནང་བཞིན་གི་ཨ་ནི་ཇོ་མོ་གླང་མ་བོད་ཡིག་ཅིག་དེ་ཚོ་ལ་སོགས་པ་དེ་གའི་དེ་ལ་འདུག་དེ་མ་ཡིན་གི་ད་ལྟ་ཨ་མདོ་ལབ་ཡ་འདྲ་བོ་དང་དེ་ནས་ཡིག་གཟུགས་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ཅི་དང་དེ་ཚོ་ག་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སོ་མ་ཕབ་ལེན་བྱས་རེད། ད་དཔེར་ན་ངས་དེ་ལ་སྨོན་ལམ་ད་གིན་སྨོན་ལམ་བོད་ཡིག་དགོས་ན་སྨོན་ལམ་དེ་ག་ལ་གནས། དེ་ནས་ག་རེ་དགོས་ན་སོ་སོ་དེ་ཕབ་ལེན་སོ་སོ་འདོད་པ་ཡིག་གཟུགས་ཕབ་ལེན་བྱས་རེད། ད་ངས་ད་ག་དེ་འདྲ་བོ་ཞིག་མ་ཕབ་ལེན་བྱས་ཆ་བཞག་པ་ཡིན་དེ་ག་ལ་ཅིག་གནས། དེ་ག་ལ་ཅིག་གནས་ཚར་ར་དེ་ནས་གང་དེ་ལ་མ་ཕབ་ལེན་བྱས་རྟགས་འདྲ་བོ་ཞིག་འདུག་དེ་ག་ལ་ཅིག་གནས། དེ་ག་ནས་དེ་འདྲ་ཞིག་འགྲོ་གི་འདུག་དེ་འདྲ་ཞིག་འགྲོ་ཚར་བ་ཡིན་ན་རང་བཞིན་མ་ཕབ་ལེན་བྱེད་འགྲོ་གི་རེད། དེ་འདྲ་ཤར་འོང་ད་དེ་འདྲ་ཤར་འོང་དུས་དེ་ནས་དེ་ལ་དེ་སེབ་ལབ་ཡ་ཞིག་འདུག་དེ་ག་ལ་ཅིག་གནས། དེ་ག་ནས་དགོངས་ན་དེ་ག་ནས་ཁ་ཐུག་མ་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ད་དཔེར་ན་དེ་ཁ་ཕྱེ་བ་ཡིན་ན་ཨ་ནི་མ་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ག་ལ་ཚར་གཉིས་གནས་རོགས་ཁ་ཡ་ཕྱེ། ད་དེ་ནས་དེ་འདྲ་བོ་ཡིག་གཟུགས་རེད། ད་TTF ལབ་ཡ་དེ་ཡིག་གཟུགས་ཁོ་རང་གི་མིང་རེད། བྱས་ཙང་དེ་ག་ལ་དེ་གཅིག་གནས། འདུག་སེ་མ་གནས་པ་ཡིན་ན་གཅིག་གཅིག་མ་ཕབ་ལེན་བྱེད་པ་ཡིན་ན་གཅིག་གཅིག་མ་ཕབ་ལེན་བྱེད་ན་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ག་ལ་འདུག་སེ་ཌའུན་ལོཌ་གནས། ད་ལྟ་དེ་མ་ཡོང་པ་ཡིན་ན་ཁྱོད་ཚོ་གི་དེ་མ་ཡོང་པ་ཡིན་ན་གཞན་པ་ག་འགྲོ་ན་ཕབ་ལེན་བྱེད་འགྲིག་གི་རེད། དཔེར་ན། དེ་ག་ལ་འདུག་སེ་སླེབས་ཡོང་གི་རེད། དེ་ག་ལ་འདུག་སེ་སླེབས་ཚར་བ་ཡིན་ན་དེ་འདུག་སེ་སེབ་བྱས་བྱས་ན་འགྲིག་གི་རེད། དེ་ལ་ལྟ་བ་ཡིན་དེ་མ་ཕབ་ལེན་བྱེད་འགྲོ་གི་འདུག་དེ་མ་ཕབ་ལེན་བྱེད་ཚར་སོང་། ད་ག་ནང་བཞིན་གྱི་དེ་ཚོ་ནང་ལ་ད། ང་ཚོ་གི་སྨོན་ལམ་བོད་ཡིག་ལ་སོགས་པ་དེ་གའི་དུ་མ་རྡོག་རྡོག་མ་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ན། ཨ་ནི་ཡག་ནང་ལ་འཛུལ་ནས་རེ་རེ་རེ་མ་ཕབ་ལེན་བྱེད་ན་ཕབ་ལེན་བྱེད་འགྲིག་གི་རེད། ད་ག་ནང་བཞིན་གྱི་དེ་ངས་ད་གིན་ལབ་ནང་བཞིན་དེ་ཚོ་རྡོག་རྡོག་ཆགས་ནས་ངས་ཆ་ལ་ཕ་ནས་རྒྱལ་ཕ་གི་ནང་ལ་དེ་ཚོ་ཡིག་གཟུགས་ཚང་མ་བསྐུར་ཡོང་། ཨ་ནི་བོད་ཡིག་ཡིག་གཟུགས་མ་ཕབ་ལེན་བྱེད་སྟངས་དེ་འདྲ་འདྲ་བོ་ཞིག་རེད། ད་དབྱིན་ཇིའི་ཡིག་གཟུགས་དེ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་དེ་ལ་ག་རེ་བྲིས་དགོས་རེད། Google Fonts བྲིས་དགོས་རེད། Google Font Free Download ལབ་ཡ་ཞིག་ད་དེ་བྲིས་བྱས་པ་ཡིན་ན། དང་པོ་དེ་ལ་Google Font ལབ་ཡ་ལབ་རེད། དེ་ག་གཅིག་གནས། ད་ལྟ་ངས་ད་གིན་ལབ་ནང་བཞིན་རེད། དྲ་ཐག་དེ་འདྲ་བོ་ཞིག་རེད། དེ་ངས་ད་ག་རང་ནི་ཡུ་ཊུབ་བརྙན་ཐུང་ད་ག་རང་ལ་བཞག་ཡིན། དེ་ག་སླེབས་ཚར་བ་ཡིན་ན་དེ་ནས་ད་སོ་སོ་གི་གུ་གུལ་ག་ད་དབྱིན་ཇིའི་ཡིག་གཟུགས་ག་འདྲ་ཞིག་བདམས་དགོས་ཡིན་ན་ཚང་མ་དེ་ག་སླེབས་ཡོང་གི་རེད། བྱས་ཙང་དེ་ཚང་མ་ཧྥི་རི་རེད། ཡིན་ན་ཡང་རིགས་གཅིག་དེ་ཡང་ ཡིག་གཟུགས་རང་རིགས་ཀྱི་ཕི་རི་མེད་རྒྱུ་དེ་འདྲ་རེད། དེ་ནི་དེ་ག་ལ་ཡོད་མ་རེད། དེ་གའི་དེ་ཡོད་རྒྱུ་ཚང་མ་རིན་མེད་དུ་མར་ཕབ་ལེན་བྱེད་ཡ་རེད། གུ་གུལ་ག་ཅི་རེད། དེ་ནས་དེ་ལ་ཀེ་ཊ་གོ་རི་ལབ་ཡ་ད་ལྟ་སོ་སོ་ག་རེ་དགོས་ན་ཧེན་ཌ་རའི་ཊིང་དང་ཌིས་པི་ལེ་དང་ཨ་ནི་སི་ཀེན་སེབ་ལབ་ཡ་དེ་ཚོ་ག་རེ་དགོས་ན་ད་ག་རང་བྱེད། ད་ག་ནང་བཞིན་དེ་ལ་ལེང་གུ་ཨེཇ་ག་རེ་ཡིག་གཟུགས་ག་རེ་དགོས་ན་འདང་མི་འདུག་ཊི་བེ་ཊན་འདྲ་བོ་ཞིག་བཏང་པ་ཡིན་ན་ད་ཡིག་གཟུགས་གཅིག་སུ་མ་གཏོགས་ཇོ་མོ་ལ་རི་ལབ་ཡ་ཞིག་ད་དེ་མ་གཏོགས་ཡོང་མི་འདུག་ད་ག་ནང་བཞིན་གྱི་གང་དེ་ལོག་ལ་བྱས། དེ་ནས་དེ་ལ་ཕོན་ཊི་པར་ཕོར་མེན་སི་ལབ་ཡ་དང་དེ་ཚོ་ད་སོ་སོ་ག་འདྲ་དགོས་ན་འོ་དེ་ཚང་མ་བདམས་ཡ་རེད། ཅི་ད་དཔེར་ན་ང་ལ་དང་པོ་དེ་འདྲ་བོ་ཅིག་ཡིག་གཟུགས་བཏང་གི་སྣང་བ་འདྲ་བོ་རེ་བྱུང་མེད་ན་དེ་ཕབ་ལེན་བྱེད་དགོས་ཡོད་ན་དེ་ག་ལ་གཅིག་ནས། དེ་གར་འདུག་སེ་གནས་ཚུལ་ན་ཐུགས་སུ་ཁ་ཡ་ཆེ་འོང་ད་ཐུགས་སུ་ཁ་ཆེ་འོང་དུས་དེ་ནས་དེ་ལ་ཌའུན་ལོཌ་ཕེ་མི་ལི་ལབ་ཡ་ཅིག་དེ་ག་ཅིག་གནས་བྱས་རེད། དེ་ག་ནས་དེ་འདྲ་ཁྱོད་ཚོ་ལ་ཕབ་ལེན་བྱེད་ས་དེ་ཡོད་མེད་པ་ཡིན་ན་དེ་ཤར་གི་མ་རེད། དེ་ན་ངས་དེ་མ་མི་གོ་བ་བྱེད་རོགས། ཁ་ཐུག་དེ་ང་ཚོ་གུ་གུལ་ཁ་ཐུག་ཕབ་ལེན་བྱེད་ས་ཅོག་དེ་ཤར་འོང་གི་རེད། དེ་འདི་ཤར་འོང་གི་རེད། དེ་ཤར་འོང་དུས་དེ་ནས་དེ་ལ་སེབ་ལབ་ཡ་ཅིག་ནས་སེབ་ལབ་ཡ་གནས་པ་ཡིན་ན་ཕར་ཕྱོགས་དེ་ལ་མར་ཐུགས་སུ་མར་ཕབ་ལེན་བྱེད་འགྲོ་གི་འདུག་འོ་དེ་ཚོ་མར་ཕབ་ལེན་བྱེད། ད་ང་ཚོ་ཡིག་གཟུགས་མར་ཕབ་ལེན་བྱེད་ཀྱི་ར་སོང་། ཡིག་གཟུགས་མར་ཕབ་ལེན་བྱེད་ཚར་བ་ཡིན་ན་ད་རྡོག་རྡོག་ཕབ་ལེན་བྱེད་ན་རེད། གཅིག་གཅིག་ཕབ་ལེན་བྱེད་པ་གཅིག་གཅིག་ཕབ་ལེན་བྱེད་པ་ནི་དེ་འདྲ་ཤར་འོང་གི་རེད། ད་རྡོག་རྡོག་མར་ཕབ་ལེན་བྱེད་པ་ཡིན་ན་ཆ་ཚང་གཞན་པ་བྱོས་རེད། ད་དེ་འདྲ་བོ་ཞིག་དཔེར་ན་ནམ་བྱས་པ་ཡིན་ན་དེ་ག་ལ་དུས་སུ་ནི་ཙིག་ཙིག་ཡས་མར་གཅིག་ནི། དེ་ནས་དེ་ལ་Install for all user ལབ་ཡ་དེ་ག་གཅིག་ཏུ་གནས་བྱས་རེད། དེ་ག་གཅིག་གནས་ཐུགས་སུ་འགྲོ་དེ་ད་དེ་ཕར་འགྲོ་གཅིག་དེ་དུས་སུ་ཕར་འགྲོ་ཚར་བ་ཡིན་ན་ནི་ད་ཡིག་གཟུགས་བྱོས་ར་ཡིག་གཟུགས་དེ་ད་ག་རང་ནང་འཇུག་བྱེད་ཚར་འགྲོ་གི་རེད། ད་ག་ནང་བཞིན་ད་དཔེར་ན་ཡིག་གཟུགས་ད་ལྟ་གཞན་པ་དེ་མར་ཕབ་ལེན་བྱས་ཡོད་པ་ཆ་བཞག་པ་ཡིན་ན་དཔེར་ན་དེ་འདྲ་བོ་ཇོ་མོ་གླང་མ་ཡིག་གཟུགས་འདྲ་བོ་དེ་འདྲ་བོ་ཞིག་ཕབ་ལེན་བྱས་པ་ཡིན་ན་དེ་འདྲ་ཞིག་སླེབས་ཡོང་གི་ར། དེ་འདྲ་སླེབས་དེ་དུས་ཙིག་ཙིག་ཅིག་ཡས་མར་ཅིག་ནས་དེ་ནས་Extract here ལབ་ཡ་དེ་ག་གནས་བྱས་པ་ཡིན་ན་ད་ལྟ་གང་དེ་ལ་ཇོ་མོ་གླང་མ་དུས་ཤར་དེ་དུ་འདྲ་བོ་ཤར་ཡོང་གི་རེད། དེ་ག་ལ་དུ་ཁ་ཡ་བྱས། ད་དེ་ཚོ་ཚང་མ་ནང་འཇུག་བྱེད་དགོས་ཡོད་པ་ཡིན་ན་ཚང་མ་དུས་སེ་ལེག་བྱེད་རོགས་ཡ། སེ་ལེག་བྱས་དེ་ནས་ཙིག་ཙིག་ཡས་མར་ཅིག་ནས་དེ་ནས་Install for all user གནས་བྱས་པ་ཡིན་ན་ཚང་མ་དུས་སུ་མར་ནང་འཇུག་བྱེད་རོགས་རེད། ད་དེ་ནས་ཊེ་ལི་གྷ་རམ་ག་དུས་སུ་ཡོང་རོགས། ཊེ་ལི་གྷ་རམ་ག་དུས་སུ་ཡོང་དེ་ནས་གང་དེ་ལ་དུས་རྩིས་བྱས་ནས་འགྲིག་གི་རེད་ཁ་ཐུག་དེ་ནས་ཡིན་ན་ངའི་འོག་དེ་ཤ་དེ་དང་དེ་མི་དགོས་པ་ཅིག་དུས་ཅིག་ཤེས་བྱ་དུས་ཚོད་དུས་བྲིས་པ་ཡིན་ན་དུས་བྲིས་ར་ནི་ས་བྱས་པ་ཡིན་ན་དེ་ལོག་ལ་དུས་སླེབས་ཡོང་གི་རེད་ཅེས། དུས་སླེབས་ཡོང་དུས་དེ་ནས་དེ་ག་ལ་དུས་ཅིག་ནི། དེ་ནས་ད་ལྟ་ངའི་དེ་ན་དེ་ངའི་ཕར་བཏང་ཡ་དེ་ར་ཞིག་ད་ངའི་ཚོགས་པའི་དེ་ཤར་གི་མ་རེད་མ་གཏོགས་ཨ་ནི་དེ་ལ་ད་ལྟ་ཇོ་ཡིན་ལབ་ཡ་ཤ་དེ་རེད། དེ་ག་ལ་ཅིག་གནས་པ་ཡིན་ན་ཨ་ནི་ཁོ་རང་ཡ་ཨ་ནི་དེ་ན་ལ་འཛུལ་འགྲོ་གི་རེད། དེ་ནས་ལ་འཛུལ་ཚར་བ་ཡིན་ན་དེ་ནས་སོ་རི་དེ་ལ་ཐིག་གསུམ་གྱི་དེ་ག་ལ་ཅིག་ནི། མགོ་ན་དེ་རེད་མི་འདུག་ཨ་ནི་གང་དེ་ལ་ཁ་པར་ལ་ལ་ཤེས་བྱ་ལབ་ཡ་དེ་ག་རང་ཅག་ཅིག་ནི། དེ་ག་གནས་པ་ཡིན་ན་དེ་ནི་དེ་ལ་འོག་དེ་ལ་ཕའིལ་ལབ་ཡ་དེ་ནི་སླེབས་པ་ཡིན་ན་དེ་ནི་ད་ལྟ་ངས་དེ་ལ་ཡིག་གཟུགས་བཞག་ཡིན་དོ། ད་ག་ནང་བཞིན་གྱི་དེ་ག་ལ་ད་ག་རེ་ཡོད་པ་ཡིན་ན་ཚང་མ་དེ་ག་ལ་སླེབས་བསྡད་ཀྱི་རེད། བྱས་ན་དེ་ག་ལ་འདུག་སེ་གནས་ནས་མར་ཕབ་ལེན་བྱས་ན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་རིང་བརྙན་ཐུང་དེ་འདྲ་ཅིག་ཡིན། དེ་ནས་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་མེད་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།